This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོ་གི་བོད་ཟླ་དང་པོ་གི་ཚེས་པ་19དང་། ཕྱི་ལོ་2025ལོ་གི་ཟླ་3པའི་ཚེས་18གཟའ་མིག་དམར་རེད། ང་བོད་རྒྱལ་ཡིན། གཤམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཁག་རིམ་པ་བཞིན་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། གོང་ས་རྒྱལ་བ་རིན་པོ་ཆེ་ཡིས་དེ་རིང་བསྐྱར་དུ་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་སྩལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་ས་ཐོག་ནས་བཏང་བའི་གནས་ཚུལ་ཞིག་གི་ནང་ང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26ལོ་གི་སྔོན་རྩིས་གཏན་འབེབས་དང་འབྲེལ། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་ཞུས་པ་གི་གནས་ཚུལ་ཟིག་ཡོད། མཇུག་ཏུ། ཕག་གྲུའི་སྡེ་སྲིད་དང་པོ་ཏེ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་སྐུ་ཚེ་གི་ལོ་རྒྱུས་དང་། ལྷག་པར་དུ་ཁོང་གི་ཁོར་ཡུག་སྲུང་སྐྱོབ་ལ་བཟུང་བའི་གནས་ཚུལ་ཁག་ངོ་སྤྲོད་བྱས་པ་ཞིག་དང་བཅས། རིམ་གྱིས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གོང་ས་རྒྱལ་བ་རིན་པོ་ཆེ་ཡིས་དེ་རིང་བསྐྱར་དུ་སྐུ་ཚེ་ཡུན་རིང་བརྟན་རྒྱུ་གི་ཞལ་བཞེས་བཀའ་བཟང་སྩལ་འདུག། ཕྱི་ཚེས་17གི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་ཡིས་དམངས་ཚོགས་ལ་མཇལ་ཁ་སྩལ་སྐབས། བོད་བརྒྱུད་ནང་བསྟན་མཁས་དབང་དང་སྐུའི་ཡུན་རིང་མཛའ་བཤེས་ཀྱི་གྲོགས་པོ་རོ་བར་ཊི་ཐུར་མན་དང་། སེར་བྱེས་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་བདེ་ལེགས་ལ་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་མཛད་ཡོད་པ། ཁོང་གཉིས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། མཇལ་ཁ་གྲུབ་པའི་མཚམས་སུ་སེ་ར་བྱེས་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་བདེ་ལེགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཇལ་བར་ཧ་ཅང་གི་སྐལ་བ་བཟང་བོ་བྱུང་སོང་ལ། གང་ཉིད་ཀྱིས་དེ་སྔ་དགུང་གྲངས་113གི་བར་བཞུགས་རྒྱུའི་ཞལ་བཞེས་ཡོད་པ་བཞིན། བཞུགས་རོགས་བྱས་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་113ཕུལ་བས། གོང་ས་རྒྱལ་བ་རིན་པོ་ཆེ་དགུང་གྲངས་113གི་བར་བཞུགས་རྒྱུ་གི་མཚན་རྟགས་མང་བོ་འདུག་པས་སེམས་ཁྲལ་མི་དགོས་ཞེས་གསུངས་སོང་བས། ཧ་ཅང་སྐལ་བ་བཟང་བོ་བྱུང་བའི་སྐོར་བརྗོད་འདུག། གཞན་ཡང་དེ་རིང་མཇལ་བཅར་བ་གི་ཁྲོད་བོད་བརྒྱུད་ནང་བསྟན་གྱི་མཁས་དབང་རོ་བར་ཊི་ཐུར་མན་ལགས་ཀྱིས་དེ་རིང་གོང་ས་རྒྱལ་བ་རིན་པོ་ཆེ་མཇལ་བར་ཧ་ཅང་གི་སེམས་ཚོར་ཆེན་པོ་བྱུང་ཡོད་པ་དང་། གང་ཉིད་ཀྱིས་ང་ཚོ་ཚང་མ་ཁོང་དང་ལྷན་དུ་ཡོད་པའི་མནལ་ལམ་ཞིག་ཏུ། བོད་ཀྱི་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོས་མགོན་པོ་མཆོག་ལ་ཁོང་གིས་འགྲོ་བར་ཕན་རྒྱུ་གི་ཆེད་དུ་དགོངས་པ་ཡོད་པ་བཞིན། ག་ཚོད་བཞུགས་ཀྱང་བཞུགས་ཐུབ་ཅེས་གསུངས་ཡོད་སྐོར་བཀའ་སྩལ་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་ཁོང་གིས་མུ་མཐུད་ནང་པའི་ཆོས་ཀྱི་ནང་ང་སྒྱུ་ལུས་ཟེར་བ་ཞིག་ཡོད་པས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དེ་ལྟར་ཡོད་ངེས་རེད། དངོས་གཙོ་རིང་ལུགས་པ་རྣམས་ཀྱིས་དེར་ལྟ་ཚུལ་གང་འདྲ་ཞིག་ཡོད་ན་ཡང་ཁྱད་པར་མི་འདུག། ངའི་བསམ་པར་ཁོང་ག་ཚོད་བཞུགས་དགོས་པ་བཞུགས་ཀྱང་བཞུགས་ཐུབ་ངེས་རེད། ལྷག་པར་དུ་དེང་སྐབས་འཛམ་གླིང་གི་ནང་ང་དབང་ཆ་སྒེར་གཅོད་པ་མང་དག་ཞིག་ཡོད་པའི་སྐབས་འདི་ལ། གོང་ས་མཆོག་ང་ཚོ་གི་མཉམ་དུ་ཡུན་རིང་བཞུགས་རྒྱུ་གི་ཞལ་བཞེས་ཐོབ་པར་ཧ་ཅང་དགའ་བོ་བྱུང་ཞེས། ཨ་མེ་རི་ཀའི་རྒྱལ་སྤྱིའི་གསར་འགྱུར་རང་དབང་རྩོད་ལེན་སྡེ་ཁག་གིས་ཨ་མེ་རི་ཀའི་གཞུང་གསར་པས་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་མེད་པ་བཟོ་རྒྱུ་གི་ཐག་གཅོད་ལ་སྐྱོན་བརྗོད་བྱས་འདུག། བོད་མིའི་དབུ་ཁྲིད་རྣམ་པ་དང་རྒྱལ་སྤྱིའི་གསར་འགྱུར་རང་དབང་རྩོད་ལེན་སྡེ་ཁག་གིས་ཨ་རིའི་གཞུང་གསར་པ་གིས་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་USAGM་མེད་པ་བཟོ་རྒྱུ་གི་ཐག་གཅོད་ལ་སྐྱོན་བརྗོད་བྱས་ཏེ། ཐག་གཅོད་འདིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་བཅས་ཀྱི་མ་འོངས་པའི་མདུན་ལམ་ལ་ཉེན་ཁ་བཟོས་ཡོད་ཅེས་བརྗོད་ཡོད་སྐད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་གི་ཐོག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་གི་ལྟར། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2025-26ལོ་གི་སྔོན་རྩིས་འཆར་འབུལ་གྱི་སྐབས། རང་བཙན་ཡོད་པའི་རྒྱལ་ཁབ་ཀྱི་སྔོན་རྩིས་ཀྱི་བཟོ་སྟངས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བར་ཁྱད་པར་ཆེན་པོ་ཡོད་པའི་སྐོར་ངོ་སྤྲོད་དང་འབྲེལ། རང་བཙན་ཡོད་པའི་རྒྱལ་ཁབ་ཚོས་གཙོ་བོ་ཡོང་འབབ་ལ་བརྟེན་པའི་འགྲོ་གྲོན་རྣམས་གཞུང་སོ་སོ་གི་སྲིད་ཇུས་ལངས་ཕྱོགས་དང་འབྲེལ་ནས་ལས་གཞི་གི་གལ་གནད་ངོས་འཛིན་གྱི་ཡོད་ན་ཡང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཀྱི་བརྒྱ་ཆ་གི་90རོགས་དངུལ་ལ་བརྟེན་ཡོད་པ་དེ་ནི་ལས་གཞི་འཆར་གཞི་སྒྲིག་དགོས་ཀྱི་ཡོད་ཅེས་གསུངས་པ་དང་འབྲེལ། ཨ་རིའི་རོགས་དངུལ་དང་འབྲེལ་བའི་གནས་ཚུལ་གྱི་སྐོར་གྲོས་ཚོགས་སུ་འགྲེལ་བརྗོད་གནང་འདུག། དེ་བཞིན་ཁོང་གིས་གསར་འགོད་པ་ཚོར་སྤྱིར་བཏང་བོད་དོན་དང་འབྲེལ་བའི་རོགས་དངུལ་རག་ཐབས་སོགས་ཀྱི་སྐོར་ནས་གསུངས་རྒྱུར། གི་ངོས་ནས་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཐུན་མོང་གི་ཐོག་ནས་ད་ལྟ་རོགས་དངུལ་དང་དེ་ཚོ་ཚང་མ་སྒང་ལ་ཡང་མཉམ་དུ་ལས་ཀ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ གྲོས་ཚོགས་ལ་འགྲོ་བའི་སྐབས་ལ་ད་ལྟའི་དུས་ཚོད་ལ་གྲོས་ཚོགས་འཐུས་མི་ལ་ནུས་པ་ཡོད་དང་མེད་ཀྱི་ད་གནས་སྟངས་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་ཡིན་པ་སོང་ཙང་ཨ་ནི་ངེས་པར་དུ་དེ་ཚོ་ལ་བཅར་བའི་སྐབས་ལ་ཨ་ནི་ད་ལྟ་རླུང་འཕྲིན་ཁང་ཚོའི་གནས་སྟངས་ཚོ་ཞུ་དགོས་ཡ་དང་། བོད་ཀྱི་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ཀྱིས་འབད་བརྩོན་གནང་བཞིན་པ་དང་། བོད་སྐད་རླུང་འཕྲིན་ཁག་སྲུང་སྐྱོབ་བྱ་རྒྱུ་གི་ཆེད་དུ་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་མིའི་སྤྱི་མཐུན་ཚོགས་པ་ཚོ་ལ་གྲོས་ཚོགས་འཐུས་མི་ཚོར་མཇལ་འཕྲད་གནང་སྐབས་གླེང་སློང་གནང་དགོས་པའི་བཀོད་མངགས་ལམ་སྟོན་གནང་ཡོད་པ་གསུངས་འདུག། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་དང་ཨ་མེ་རི་ཀའི་རྩོམ་པ་པོ་མཐུན་ཚོགས་ཐུན་མོང་གིས་རླུང་འཕྲིན་ཁག་ཕྱིར་བསྡུ་གནང་རྒྱུ་གི་ཐག་གཅོད་དེ་ལ་སྐྱོན་བརྗོད་གནང་བ་དང་སྦྲགས། རྩོམ་པ་པོ་མཐུན་ཚོགས་ཀྱི་འགན་འཛིན་ཊིམ་རི་ཆར་ཌི་སན་གྱིས་གསུངས་རྒྱུར། The administration's attempt to dismantle the networks funded by the U.S. Agency for Global Media is a devastating loss for global truth and democracy. ཐག་གཅོད་འདིས་རྒྱ་ནག་དང་ཨུ་རུ་སུ་ལྟ་བུའི་དབང་འཛིན་ལམ་ལུགས་ཀྱིས་རྒྱལ་སྤྱིའི་བརྡ་འཕྲིན་ལ་ཚོད་འཛིན་མེད་པར་སྟངས་འཛིན་བྱེད་ཐུབ་པའི་ནུས་པ་སྤྲོད་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་སྐད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་དང་2026་ལོ་གི་སྔོན་རྩིས་གཏན་འབེབས་དང་འབྲེལ་ཏེ། སྐབས་17་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་ཡོད་པའི་སྐོར། གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཟིག་ག་གསན་རོགས་ཞུ། ལོ་རེའི་འཆར་ཅན་ལྟར་བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་3་པ་གི་ཚེས་པ་17་གི་ཉིན། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་རྩིས་ལོ་2025-26་ལོ་གི་སྔོན་རྩིས་གཏན་འབེབས་དང་འབྲེལ། སྐབས་17་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་ཡོད་ཅིང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་རྒྱུ་དེ། བོད་བརྒྱུད་ནང་པའི་འགྲོ་སྟངས་ལྟར་ཐག་གཅོད་བྱེད་དགོས་པ་དང་། ལྷག་པར་ཡང་སྲིད་དེ་ནི་སྐུ་གོང་མའི་མཛད་འཕྲིན་མཐའ་འཁྱོངས་གནང་མཁན་ཟིག་དགོས་པས། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོ་དང་འབྲེལ་ནས་ལག་པ་འཆང་ན། རྒྱལ་སྤྱིའི་སྤྱི་ཚོགས་དང་བོད་ནང་། ལྷག་པར་རྒྱ་ནག་མི་མང་གིས་དེ་ལ་ཡིད་ཆེས་མི་བྱེད་པ་གསལ་བོ་ཡིན་པར་བརྟེན། ང་ཚོས་གོང་ས་མཆོག་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ཁ་གསལ་བོ་གི་སྒོ་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་འཛིན་གསལ་བོ་ཡོང་ཐབས་བྱེད་དགོས་པ་གལ་ཆེན་རེད་ཅེས་གསལ་སྟོན་གནང་གི་འདུག། ད་ང་ཚོ་གིས་སྒྲུབ་དགོས་ཡག་གི་གནས་ཚུལ་ཁ་ཤས་ཅིག་ཆགས་བསྡད་རེད། ཕྱི་ལོ་2011་ནང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡོངས་ཁྱབ་ང་ཚོ་ཡིག་ཆ་ཅིག་གསལ་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ངོས་རང་རྒྱལ་བ་དགེ་འདུན་གྲུབ་པའི་སྐུ་ཚེ་གི་དུས་ཚོད་ཕེབས་པ་ཡིན་ན། ཨ་ནི་ཡང་སྲིད་ཕེབས་དགོས་མི་དགོས། ཡང་སྲིད་ངོས་འཛིན་བྱེད་ཕྱོགས་དེའི་གནས་སྟངས་དེ་ཚོ་ཡིན་འཇོག་ཡིག་ཐོག་ནས་གསལ་པོ་འཇོག་གི་ཡིན་ཟེར་ནས་བཀའ་ཕེབས་རེད། ད་ད་ལྟ་ཉེ་ཆར་ཕྱག་དེབ་དེ་ནང་ལོགས་ལ་ཡང་སྲིད་སྐོར་ལ་ད་དགུང་ལོ་90་ཕེབས་པའི་མཚམས་ལ་ཡང་སྲིད་ཀྱི་ཐོག་ལ་ཁ་གསལ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་གནང་ཡག་གི་དེ་འདྲའི་གི་དགོངས་གཞི་ཅིག་འདུག། དེ་ནི་དེ་འདྲའི་གི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ལ་ད་ང་ཚོ་མྱུར་པོ་གི་ཐོག་ནས་ཁ་གསལ་པོ་དང་ཨ་ནི་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་ངོས་འཛིན་གསལ་པོ་ཡོང་ཐུབ་ཡག་གི་ང་ཚོ་ཐབས་ལམ་འདྲ་མ་སོང་ན་མྱུར་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་ཅིག་ཞུ་ཡ་ཡིན། རྩིས་ལོ་2025-26་ལོ་གི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ནས། འདི་ལོ་སྤྱི་ཡོངས་ཀྱི་ཆ་ནས་ཧིན་སྒོར་ས་ཡ་3670་ལྷག་འཆར་འབུལ་ཞུས་ཡོད་པ་དང་། སྔ་ལོ་དང་བསྡུར་ན་ས་ཡ་344་གི་མང་བ་ཡོད་ན་ཡང་། ཨ་མི་རི་ཁ་གཞུང་གི་རོགས་དངུལ་བཀག་སྐྱིལ་བྱས་པ་ཧིན་སྒོར་ས་ཡ་600་ལྷག་ཟིག་ཡོད་པ་གཅོག་ཆ་གནང་ན། སྔོན་མ་ལས་ཉུང་བ་ཆགས་ཀྱི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། སྤྱི་ཡོངས་ཀྱི་སྔོན་རྩིས་དེ་ད་ལྟ་ས་ཡ་3670་ལྷག་ཙམ་ཞུས་ཤག། ད་ཞུས་པ་ནང་ནས་ད་ལྟ་ཨ་རི་གི་རོགས་དངུལ་ས་ཡ་600་ལྷག་ཙམ། དེ་627་ཡིན་སོང་ཙང་དེ་འདྲའི་ཅིག་སུམ་འགྲོ་གི་འདུག། དེ་ཡིན་དུས་སྒང་ལ་ད་སྔ་ལོ་ཡིན་ན་ས་ཡ་3331་རེད། དེ་ལ་བསྡུར་ན་ད་ལོ་སྤྱིར་བཏང་འཆར་འབུལ་དེ་ས་ཡ་344་ཅིག་མང་བ་ཕེབས་འདུག། དེ་ཡིན་ན་ཡང་ཨ་རི་གི་རོགས་དངུལ་ས་ཡ་600་ལྷག་དེ་ཕར་ཅིག་འཐེན་པ་ཡིན་ན་ཡང་སྔན་མ་ལས་མ་ཉུང་བ་ཆགས་འགྲོ་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་སྔོན་རྩིས་འཆར་འབུལ་གྱི་སྐབས་སུ་རོགས་དངུལ་ཡོད་ཤག་གིས་འཆར་འབུལ་ཞུས་ཡོད་ཅིང་། ད་རེས་གྲོས་ཚོགས་སུ་རྣམ་ཀུན་དང་མི་འདྲ་བར་གཅོག་ཆ་མང་བོ་འབྱུང་དོན་ནི། ཨ་མི་རི་ཁ་གཞུང་གི་རོགས་དངུལ་ཆད་ཡོད་པར་བརྟེན། དེ་འབྲེལ་གྱི་ལས་གཞི་མང་བོ་ཟིག་འཕྲལ་སེལ་གྱི་རིང་བཀག་བཞག་ཡོད་པ་དང་། བསྐྱར་གསོ་བྱུང་ན་མུ་མཐུད་བྱེད་རྒྱུ་དང་རོགས་དངུལ་ལས་ངེས་ཅན་དུ་འགྲོ་སོང་གཏོང་དགོས་པ་མང་པོ་ཟིག་བཀའ་ཤག་གིས་ཐབས་ཤེས་བྱེད་དགོས་པ་རེད་ཅེས་གསལ་སྟོན་གནང་གི་འདུག། ཨ་ནི་རོགས་དངུལ་ཡོད་ཤག་བྱས་ནས་འཆར་འབུལ་ཞུས་ཡོད་རེད། ད་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ནམ་རྒྱུན་དང་མ་འདྲ་བའི་གི་ཏོག་ཙམ་ཞིག་གཅོག་ཆ་མང་ང་ཡོང་གི་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་འདི་ཆད་པ་སོང་ཙང་ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཅིག་ང་ཚོ་བྱེད་མ་དགོས་ཡ་དེ་ག་དེ་ད་ལྟ་རིང་ག་འཕྲལ་སེལ་རིང་ག་བཀག་བཞག་ཡོད་རེད། བསྐྱར་གསོ་བྱུང་བ་ཡིན་ན་དེ་མུ་མཐུད་ནས་བྱེད་ཡ་རེད་པ། དེ་མ་ཡིན་པའི་གི་ཡང་ཅིག་ཨ་རིའི་རོགས་དངུལ་ནས་ཡོང་དགོས་ཡ་ཡིན་པ། ཡང་དེ་ ང་ཚོས་ངེས་ཅན་གྱི་འགྲོ་སོང་བཏང་དགོས་ཡ་དེ་འདྲས། དཔེར་ན་ཕྲུ་གུའི་ཤེས་ཡོན་བཟོ་འདྲ་བོ་དེ་འདྲས་ཡིན་པ་ཡིན་ན། དེ་ཚོ་གྲངས་ཀ་དེ་མ་བཏང་ལ་ད་རེས་འཕྲོད་བསྟེན་གྱི་འགྲོ་སོང་དང་དེ་ཚོ་གྲངས་ཀ་ཁག་ཅིག་བསྐྱར་གསོ་བྱེད་ཐུབ་ཡོད་རེད། ཁག་ཅིག་ད་ལྟ་བསྐྱར་གསོ་བྱེད་རྒྱུ་ལྷག་བསྡད་ཡོད་རེད། དེ་ཚོ་གྲངས་ཀ་དེ་མ་བཏང་རང་བཏང་རེད། དེ་ཚོ་གྲངས་ཀ་དེ་ང་ཚོ་བཀའ་ཤག་ཐབས་ཤེས་བྱེད་དགོས་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་ནས། གྲོས་ཚོགས་ཀྱི་ལས་རིམ་འདིར་རྒྱལ་སྤྱིའི་དབུ་ཁྲིད་དགོངས་པ་རྫོགས་པ་དང་སྤྱི་ཟུར། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དགོངས་པ་རྫོགས་པ་སོགས་ཀྱི་ཆེད་དུ་མྱ་ངན་གྲོས་འཆར་འདོན་གྱི་ཡོད་པ་དང་། གཙོ་བོ་སྔོན་རྩིས་ཀྱི་སྐོར་གོ་བསྡུར་སྦྱང་བཤད་ཀྱིས་གཏན་འབེབས་གནང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། སྤྱི་འཐུས་ཀྱི་སྤྱི་ཟུར་དང་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ཡང་དབུ་ཁྲིད་ཚེ་འདས་སུ་གྱུར་པ་ཁོ་རང་ཚོའི་ཆེད་དུ་མྱ་ངན་གུས་འདུད་གྲོས་འཆར་ཡོད་རེད། ཨ་ནི་གཙོ་བོ་དེ་དེ་རིང་དངུལ་རྩིས་ཀྱི་གྲོས་ཚོགས་ཡིན་དུས་ས་ནས་དངུལ་རྩིས་དང་འབྲེལ་བའི་གི་ཨ་ནི་ད་ག་སོ་རེད། གོ་བསྡུར་སྦྱང་བཤད་དང་ཨ་ནི་གཏན་འབེབས་དང་དེ་གའི་གཙོ་བོ་བྱེད་ཀྱི་རེད། བྱང་ཨ་མི་རི་ཁ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས། ཨ་མི་རི་ཁ་གི་སྲིད་འཛིན་གྱི་ཐག་གཅོད་བཀའ་རྒྱ་ཁ་ཤས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་དང་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ལའང་འབྲེལ་བ་ཆགས་ནས། རང་བཞིན་གྱིས་ང་ཚོའི་འཐབ་རྩོད་ལ་འགོག་རྐྱེན་ཟིག་ཆགས་ཡོད་པའི་སེམས་གསོ་ཞུ་བཞིན་པ་དང་། གལ་ཆེ་ཤོས་ནི་ང་ཚོ་ཕྱི་རྒྱལ་གྱི་རོགས་དངུལ་ལ་བརྟེན་ནས་བསྡད་པ་ལས། ང་ཚོ་དངོས་གནས་རང་ཁ་རང་གསོ་བྱེད་པ་གི་དུས་ཚོད་ལ་སླེབས་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་གལ་ཆེ་ཤོས་དེ་ད་ང་རང་ཚོ་ཕྱི་གི་རོགས་དངུལ་ལ་ཡ་ད་ཅིག་མང་པོ་ཅིག་བསྟུན་བསྡད་ཀྱི་ཡོད་རེད་བ། ཨ་ནི་ངས་ཁ་སང་ཕྱི་ཟླ་9་པའི་གི་གྲོས་ཚོགས་ལ་ཡ་སྐབས་དེ་དུས་ཡ་ཞུ་རྒྱུ་བྱུང་། ད་ང་ཚོ་རང་ཁ་རང་གསོ་བྱེད་ཡ་གི་དངོས་གནས་དུས་ཚོད་ཅིག་སླེབས་ཤག་ང་རང་ཚོ་སོ་སོ་གི་རྐང་པའི་སྒང་ལ་ཡ་ལངས་ཡ་གི་དུས་ཚོད་ཅིག་སླེབས་ཤག་ཟེར་བ། སོང་དེ་འདྲའི་གི་ཐོག་ལ་ཡ་ཁ་སང་ད་ང་རང་ཚོ་གི་གནས་སྟངས་འདི་གི་ཐོག་ལ་ཡ་ད་ཅིག་ག་རེ་ཟེར་བཀའ་མོལ་འདི་ཚོ་ཁ་བརྗོད་ཅིག་ཡོད་རེད་བ། འདི་སྒང་ལ་འགྲོ་དགོས་རེད་བསམ་གྱི་འདུག་ང་རང་ཚོ་མི་མང་ཚོ་ངོས་ནས་གཙོ་བོ་འདི་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། ང་ཚོ་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་འདི་མུ་མཐུད་ནས་གནས་ཡ་ལ་ཡ་ང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་གནས་པ་ལ་ཨ་ནི་མི་མང་ཚོ་གིས་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་རང་ཁ་རང་གསོའི་གི་ཆེད་དུ་ལ་ཡ་ཅིག་བསམ་ཚུལ་ཡོད་ན་བསམ་ཚུལ་ཕུལ་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་འདི་འདྲའི་ཐོག་ནས་ཨ་ནི་ང་ཚོ་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། སྤྱི་ཟླ་3་པ་གི་ཚེས་པ་17་ནས་31་གི་བར་ཉིན་གྲངས་13་གི་རིང་འཚོགས་བཞིན་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་གི་གྲོས་ཚོགས་ཚོགས་དུས་9་པ་གི་སྟེང་། སྔོན་རྩིས་གཏན་འབེབས་ཀྱི་ཁར་ཁྲིམས་བཟོའི་ལས་དོན་དང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་བགྲོ་གླེང་། གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་འཆར། མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཁག་ཅིག་སོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། མིའི་རིགས་ལོ་ངོ་25000་ཙམ་གྱི་འཚོ་སྡོད་བྱེད་མི་ཐུབ་པའི་འཁྱགས་རོམ་གྱི་གནམ་གཤིས་ཀྱི་ཁྲོད་འཚོ་གནས་ཐུབ་པའི་སྐོར་ཞིབ་འཇུག་སྙན་ཐོ་ཟིག་ཐོན་ཡོད་གི། ཚན་རིག་པ་གསར་པ་ཞེས་པས་བཏོན་པའི་སྙན་ཐོ་གི་ནང་། འདས་པའི་ལོ་ས་ཡ་2་དང་གྲངས་ཆུང་5་གི་གྲང་ངར་ཆེ་ཤོས་ཀྱི་དུས་སྐབས་སུ་མི་རྣམས་བོད་མཐོ་སྒང་དུ་འཚོ་གནས་ཐུབ་པ་དེས་ཁོང་ཚོ་གི་བརྟན་ལྷིང་དང་གོམས་འདྲིས་བྱེད་ཐུབ་པའི་ནུས་པ་མངོན་ཡོད་ཚུལ་དང་། འཁྱགས་རོམ་གྱི་ཆེས་མཐོའི་ཚད་གཞི་མཐའ་མ་དེ་ལོ་ངོ་26500་ནས་19000་གི་བར་རྒྱུན་འཁྱོངས་བྱས་པ་དེ་ནི། ཕ་ལེ་སི་ཊོ་སན་གྱི་འཁྱགས་རོམ་གྱི་དུས་རབས་རྗེས་མ་གི་དུས་སྐབས་ཚབས་ཆེ་ཤོས་དེ་རེད། དུས་སྐབས་འདིའི་རིང་འཁྱགས་རོམ་ཆེན་པོ་དང་བྱང་སྣེ་གི་འཁྱགས་རོམ་གྱིས་འཛམ་གླིང་གི་ས་ཁུལ་ཆེན་པོ་བཀབ་ཡོད་ཅིང་། འཛམ་གླིང་གི་ཚ་དྲོད་དེ་རིང་གི་ཆ་སྙོམས་ལས་ཕལ་ཆེར་སེལ་སི་ཡས་ཏུའུ་4་ནས་5་གི་བར་མར་ཆག་ཡོད་ཅེས་ཚན་རིག་པ་གསར་བ་གི་སྙན་ཐོ་བཏོན་འདུག། པེ་ཅིན་དུ་ཡོད་པའི་རྒྱ་ནག་ཚན་རྩལ་སློབ་གླིང་གི་ཞིབ་འཇུག་པ་ཝུན་ལི་ལི་ཡིས། སྔོན་ཆད་བོད་མཐོ་སྒང་ནི་མཐའ་མའི་འཁྱགས་རོམ་གྱི་ཆེས་མཐོ་གི་དུས་སྐབས་སུ་འཚོ་གནས་བྱེད་མི་ཐུབ་པའི་བསམ་ཚུལ་ཡོད། མཐོ་སྒང་དུ་གནམ་གཤིས་ཤིན་ཏུ་གྲང་ངར་ཆེ་ཞིང་། སྲོག་རླུང་གི་ཚད་གཞི་དམའ་བ་སོགས་ཀྱིས་འཚོ་གནས་ལ་དཀའ་ངལ་ཆེན་པོ་བཟོ་གི་ཡོད་ཚུལ་དང་། མཐའ་མའི་འཁྱགས་རོམ་གྱི་དུས་ཚོད་ཀྱི་སྔོན་དང་རྗེས་སུ་མི་རྣམས་བོད་མཐོ་སྒང་དུ་འཚོ་གནས་བྱེད་པའི་དཔང་རྟགས་བསྟན་ཡོད་ཀྱང་། དུས་སྐབས་འདིའི་རིང་ང་ལས་ཀ་བྱེད་པའི་མཚོན་རྟགས་གང་ཡང་མཐོང་མེད། 2019་གི་ལོར་ཝན་ལི་ལི་དང་ཁོ་མོ་གི་རུ་ཁག་གིས་ཡར་ཀླུང་གཙང་པོ་གི་ལུང་གཞུང་ནས་རྒྱ་མཚོ་གི་ངོས་ལས་མཐོ་ཚད་སྨི་3800་ཡོད་པའི་ས་ཆ་ཟིག་སྔོག་འདོན་བྱས་པ་དང་། ས་ཁུལ་དེར་མིའི་རིགས་ཀྱི་སྡོད་གནས་སྟོན་པའི་དངོས་པོ་མང་པོ་ཟིག་ཡོད་ཚུལ་གོང་ཞུས་སྙན་ཐོ་གི་ནང་ང་བཀོད་འདུག། དབུས་གཙང་ཆོལ་ཁ་གི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་ཧྲིལ་བོ་42་འཁོར་བའི་དུས་དྲན་སྲུང་བརྩི་བྱས་ཡོད་གི། ཟླ་3་པའི་ཚེས་16་གི་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་གཙང་ཆོལ་ཁ་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་42་འཁོར་བའི་དུས་དྲན་དེ་བཞིན་དམག་དགོན་དུ་རྟེན་གཞི་བྱས་པའི་དབུས་གཙང་ཆོལ་ཁ་གི་ཚོགས་ཁང་གི་ནང་ང་སྲུང་བརྩི་བྱས་ཤིང་། སྐབས་དེར་མཛད་སྒོ་གི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ཆེད་ཕེབས་ཀྱིས། བོད་མི་རྣམས་ཆབ་སྲིད་ཀྱི་བཙན་བྱོལ་བ་ཟིག་ཡིན་པའི་ཆ་ནས། བོད་ཀྱི་ཆབ་སྲིད་གནས་སྟངས་ཀྱི་ཐོག་དོ་སྣང་གནང་རྒྱུ་གལ་ཆེན་པོ་དང་། དང་། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་ནས་བོད་མིའི་སྒྲིག་འཛུགས་ལ་དཔུང་འདེགས་བྱས་པའི་ཐོག་ནས་བོད་མིའི་འཐབ་རྩོད་ཀྱི་ཐོག་ལ་ནུས་པ་མཉམ་སྤུངས་བྱ་རྒྱུ་གལ་ཆེན་པོ་ཡིན་པ། བོད་ནང་གི་བོད་མི་གི་ཆིག་སྒྲིལ་གནང་ཕྱོགས་ལ་མིག་དཔེ་བཟུང་སྟེ། བཙན་བྱོལ་བོད་མི་གི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་གྱིས་བོད་མིའི་སྒྲིག་འཛུགས་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ནུས་པ་མཉམ་སྤུངས་གནང་དགོས་པའི་སྐོར་གསུངས་ཡོད་པ། དབུས་གཙང་ཆོལ་ཁ་གི་རྒྱུན་ལས་སྐལ་བཟང་ཕུན་ཚོགས་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། གཞན་ཡང་སྐལ་བཟང་ཕུན་ཚོགས་ལགས་ཀྱིས་མུ་མཐུད་གསུངས་དོན་ལ། ཐེངས་འདིའི་དབུས་གཙང་ཆོལ་ཁ་གི་སྒྲིག་འཛུགས་དབུ་བརྙེས་པའི་མཛད་སྒོ་གི་སྐབས། གཙོ་བོ་ཚོགས་པ་གི་ངོས་ནས་ད་བར་གྱི་ལས་འཆར་རྣམས་ངོ་སྤྲོད་དང་སྦྲགས། མ་འོངས་པར་བོད་སྤྱི་དང་ལྷག་པར་དུ་སྤྱི་ཚོགས་བདེ་དོན་གྱི་ཐད་ལ་ཕྱག་ལས་གནང་ཕྱོགས་ཀྱི་སྐོར་ལ་གླེང་སློང་གནང་ཡོད་ཅིང་། དེ་མ་ཟད་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་གོང་ས་མཆོག་གིས་དབུ་ཁྲིད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་དཔུང་འདེགས་ཞུ་ཕྱོགས་སོགས། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་མཐའ་དག་རྒྱུན་འཛིན་གནང་ཕྱོགས་ཀྱི་ཐད་ལ་གླེང་སློང་གནང་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། འབར་མའི་གྱེན་ལངས་ཤོག་ཁག་གིས་གཟའ་ཟླ་བ་གི་ཉིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འབར་མ་གི་སྡེ་ཚན་ལ་བརྗོད་ན། འབར་མའི་དྲག་པོའི་དཔུང་དམག་གིས་དགྲ་བོ་མགོ་སྒུར་འཇུག་པའི་ཆེད་དུ་ཡུལ་དེའི་བྱང་ཕྱོགས་སུ་མཁའ་དམག་འཇབ་རྒོལ་དྲག་པོ་བྱས་ནས། བྱིས་པ་དང་དགེ་འདུན་པ་ཐེ་བའི་མང་ཚོགས་40་ལྷག་ཟིག་དམར་གསོད་བཏང་ཡོད། 2021་གི་ལོར་འབར་མ་གི་དམག་དཔུང་གིས་དེ་སྔ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་ལྕམ་ཨང་སང་སུའུ་ཅི་ལ་སྣེ་ཁྲིད་པའི་དམངས་གཙོ་གི་འོས་འདེམས་ཀྱི་ལམ་ནས་ཐོན་པའི་དབུ་ཁྲིད་རྣམས་ཀྱི་དབང་ཆ་བཙན་འཕྲོག་བྱས་པ་ནས་བཟུང་། འབར་མ་གི་རྒྱལ་ཁབ་དེ་བཞིན་ད་བར་དམག་འཁྲུག་ནང་ལྷུང་ནས། མི་སེར་སྟོང་ཕྲག་མང་བོ་བསད་པ་དང་། གྲོང་གསེབ་མང་བོ་གཏོར་བརླག་ཐེབས་པ། གཞན་མི་གྲངས་ས་ཡ་3་དང་གྲངས་ཆུང་5་ཙམ་ཟིག་གནས་སྤོར་བྱེད་དགོས་བྱུང་བ་སོགས། མི་ཆོས་རིང་ལུགས་ཀྱི་དཀའ་ངལ་ཆེན་པོ་ཟིག་འཕྲད་བཞིན་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་ཌིབ་སི་ཁི་ཞེས་པ་དེ་ནི་རྒྱལ་ཁབ་རིམ་པ་གི་ལག་རྩལ་རྩ་ཆེན་གྱི་མིང་བཏགས་ཡོད་འདུག་ལ། རྒྱ་ནག་གིས་གསང་བ་ཕྱིར་མི་གྱུར་བའི་ཆེད་དུ། ཌིབ་སི་ཁི་ཞེས་པའི་ལས་བྱེད་མི་སྣ་གི་འགྲུལ་སྐྱོད་ལ་བཀག་སྡོམ་བྱེད་བཞིན་ཡོད་འདུག་ལ། མཉེན་ཆས་དེའི་ངོ་བོ་དང་བྱེད་ནུས་སོགས་ཀྱི་ཐད་ནས་གྷེ་ཐོ་གི་འབྲེལ་ཡོད་ཆེད་མཁས་པ་ལ་བཅར་འདྲི་དང་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། རྒྱ་ནག་གིས་ཌིབ་སི་ཁི་ཞེས་པ་དེ་ནི་རྒྱལ་ཁབ་རིམ་པའི་ལག་རྩལ་རྩ་ཆེན་ཞིག་གི་མིང་བཏགས་ཡོད་འདུག་ལ། ཌིབ་སི་ཁི་ཞེས་པའི་ལས་བྱེད་མི་སྣའི་འགྲོ་སྐྱོད་ལ་བཀག་སྡོམ་དང་ཕྱི་སྐྱོད་ལག་འཁྱེར་འཕྲོག་བཞིན་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ནང་དུ། རྒྱ་ནག་ཏུ་AI་རིག་གནས་ཀྱི་ལས་ཁུངས་ཐོག་མས་ཌིབ་སི་ཁི་ཞེས་པ་གསར་དུ་ཐོན་པ་དང་། དཔལ་འབྱོར་ལ་ནུས་པ་གལ་ཆེན་ཐོན་ཡོད་ལུགས་བརྗོད་འདུག་ལ། ཡང་གནས་ཚུལ་ནང་དུ། གསང་བ་ཕྱི་གྱར་མི་བྱེད་པའི་ཆེད་དུ། ལས་ཁུངས་དེའི་ལས་བྱེད་རྣམས་ཀྱི་ཕྱི་སྐྱོད་ལག་འཁྱེར་བཙན་འཕྲོག་བྱས་ཡོད་ཅིང་། ལག་རྩལ་པ་དེ་དག་གི་འགྲུལ་སྐྱོད་ལ་ཚད་བཀག་བྱས་ཏེ། རྒྱལ་ཁབ་ཀྱི་གསང་བ་དང་ཚོང་ལས་ཀྱི་གསང་བ་ཕྱིར་མི་ཤོར་བའི་ཆེད་ཡིན་པའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་རེད། རྒྱ་ནག་གིས་ཌིབ་སི་ཁི་ཟེར་བ་དེ་ནི་OpenAI་དང་། Google DeepMind་སོགས་AI་རིག་གནས་ཀྱི་འགྲན་ཡ་ལྟ་བུར་ངོས་འཛིན་བྱས་ནས། མཉེན་ཆས་དེ་ཐོག་མར་གསར་གཏོད་བྱ་ཡུལ་གྱི་ལས་ཁུངས་དེ་རྒྱལ་ཁབ་རིམ་པའི་རྩ་ཆེན་ལག་རྩལ་གྱི་གྲས་སུ་བཞག་ཅིང་། མཉེན་ཆས་དེ་མགྱོགས་མྱུར་ངང་ཚོང་ལས་སུ་བེད་སྤྱད་དེ། འཛམ་གླིང་གི་ཁྱབ་རྒྱ་ཆེ་ཤོས་ཀྱི་གྲས་སུ་སླེབས་ཡོད་པ་རེད། ཌིབ་སི་ཁི་ཟེར་བ་དེ་ནི་རྒྱ་ནག་གིས་གསར་གཏོད་བྱས་པའི་ལག་རྩལ་ཞིག་ཡིན་ནམ། ཡང་ན་ཕྱི་རྒྱལ་གྱི་AI་དང་འབྲེལ་ཡོད་པའི་ཐད་ནས། ཨ་མེ་རི་ཀའི་བྱང་ཝིར་ཇི་ནི་ཡ་གཙུག་ལག་སློབ་ཆེན་གྱི་གློག་ཀླད་བདེ་འཇགས་སྟངས་འཛིན་པ་འཇམ་དབྱངས་ལགས་སུ་བཅར་འདྲི་བྱེད་སྐབས་ཁོང་གིས་གསུངས་དོན། རྒྱ་ནག་ནང་དེ་མིན་AI་30་40་ཟིག་ཡོད་རེད། དེ་ལས་མང་ཡོད་ན་ཐང་འདྲ་མི་འདྲ་ཡོད་གི། དེ་ནང་ནས་ཙེ་གསར་ཤོས་ཌིབ་སི་ཁི་ཡིན་ཟེར་དགོས་རེད། ད་ལྷག་པར་གི་དམིགས་བསལ་གི་འདི་ཅང་ཡོད་དགོས་ཀྱི་མ་རེད། ད་མ་ག་གཅིག་ཡོད་བཞོ་བཞོ་དེ་ཨ་མ་གཅིག་ཡོད་བཞོ་དེ་དེ་ནང་ནས་མེད། ཁ་ཆེ་གི་ཕྱི་ལོགས་འདྲ་ན་ཁ་འདྲ་ན་དེ་མི་ཧར་སུར་ཙེ་འཇི་རེ་འདི་ཡི་གོ། ད་ད་དུང་ས་བོ་ས་བོ་ཤེས་གི་མེད་གི། དེ་མང་ལ་བཤད་ན་ཌིབ་སི་ཁི་དེ་OpenAI་ནས་ཁོ་པི་བྱས་ན་སྐུག་མ་བརྒྱབ་ན་རེད། དེ་མི་བཤད་གོ་གི། ད་གཙོ་བོ་དེ་ལྟ་ཡི་གོ་ནི། ཌེ་ཊ་བེ་སི་ཁོ་ཚོ་དེ་ཨ་མ་ན་ཡི་གེ་ནང་བཞག་བཞག་ན་ར། ཚང་མ་ལོག་ལག་ན་མ་ཌེ་ཊ་བེ་སི་ནང་བླུགས་བཞག་ན་ད་དེ་ནང་ནས་ཆི་མི་ཡོང་མི་ཡོང་གི། ནུབ་ཕྱོགས་ད་ད་འདྲ་ན་འདི་ནས་བརྩིས་ན་ཚང་མ་རྒྱ་ནག་ནང་ཆབ་སྲིད་ཡོང་བ་ཆོག་གི། དེ་ཚོ་ཚང་མ་དེ་ནང་འཇོག་ཡོད་རྒྱུ་དེ་ཚོ་བཀག་བཞག་གི་ཟེར་དེ་དེ་ནང་ཡོང་གི་ཡོད་ས་མ་རེད། གཞན་AI་རིག་གནས་ཀྱི་ཆེད་མཁས་པ་དགེ་བཤེས་སྨོན་ལམ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་གསུངས་དོན། ལོ་རྒྱུས་ཀྱི་གནས་བབ་ལ་ཨ་ནི་གཅིག་སུ་ང་ཚོ་བའི་སྤྱི་ཚོགས་ཁ་ཤས་རེད། ཚང་མ་གོ་ད་ལྟ་ང་ཚོ་རྒྱ་ནག་གཞུང་གི་ལག་ཏུ་མི་འབྱོར་བ་གོ། དེ་ནང་བཞིན་འདྲ་དེ་ད་མི་མགོ་མ་ཚོས་ནས་ཅིག་གིས་ང་རང་དེ་ཡིན་ཆགས་སུ་ཡོད་པ་དེ་ཁོ་དེའི་ནང་ལ་ཡོད་དེ་ཚ་ནས་ཅི་དེ་ད་ཁོ་དེ་ཁོ་ཚོ་གི་ད་ཅིག་གར་སོང་ནས་ཆུང་ཡང་ང་གཏམ་དགོས་ཡ་ཅིག་པོ་དེ་ད་ཁོ་ཅིག་དེ་ཅིག་དཔལ་འབྱོར་ཁེ་ཕན་ཡོད་པ་དེ་འདྲའི་སྒང་ནས་གཏམ་གི་ཡོད་མ་རེད། དེ་ཁོ་ཅི་ད་ནས་ཨོ་པན་སོར་བྱེད་དགོས་རེད་པ་ཁོ། དེ་གཅིག་རེད། དེ་ནས་ད་ཅིག་ཁྲོམ་གཞི་ནང་ལ་ད་དེ་གི་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་ཡིན་པ་དེ་བཤད་མི་དགོས་རེད་པ་ཁོ། ད་གཅིག་བྱས་ན་ཡང་ད་ནང་བཞིན་གྱི་ད་གཅིག་གི་དམངས་གཙོ་དང་རང་དབང་ད་གཅིག་ད་དེ་ནང་གི་རྒྱ་ནག་དམར་ཤོག་གི་ལྟ་བ་མི་འདྲ་ནས་ཟེར་ནས་གཅིག་བྱས་ན་ཡང་ཁོ་ཤོག་གི་གྲུབ་འབྲས་ཀྱི་སྟེང་ནས་ཡང་གོ་སྐབས་དང་དེ་འདྲ་ཅིག་ཡོང་མི་སྲིད་པ་མ་རེད། ཁོ་རང་གི་ངོ་གདོང་གི་ཆ་ནས་བྱས་ན་ད་ད་ལྟ་ཁོ་དེ་འདྲ་ཞིག་རྒྱག་གི་རེད་བ་ཁོ། ཡིན་ན་ཡང་འདི་རྣམ་པ་དེ་ངོ་སེ་དོད་པོ་ཆགས་པ་ཡིན་ན། ཨ་ནི་ཡང་ཁོ་གནས་ཚུལ་མི་འདང་གི་དཔེར་ན་ང་ཚོ་གི་ཨོ་པན་ཨེ་ཨའི་དང་ད་ལྟ་གི་ཁོ་ཚོའི་འགྲེལ་བཤད་རྒྱབ་སྟངས་དེ་ཁོ་ཅིག་ཕྱོགས་ཚང་མ་ལ་མ་ནོར་བ་འདྲ་ཞིག་ཟུར་སོང་བྱས་ནས་ཁོ་འགྲེལ་བཤད་ཅིག་བརྒྱབ་ནས་འགྲོ་གི་ཡོད་རེད་པ། ཁོ་གུ་གུལ་འདྲ་ན་དེ་ལས་དེ་ཚོ་དྲག་ཡོད་རེད། ཁོ་འདི་བྱེད་ཡོང་དུས་ཁོ་འདི་ཅིག་ཡག་མ་ཅིག་བསྡུར་དུས་ཙ་ནས་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་སྟོབས་ཤུགས་ཀྱི་སྟབས་འདི་གི་བར་ལ་འགལ་ཟླ་དང་གཅིག་གིས་གཅིག་ལ་ད་བཀག་སྡོམ་བྱེད་ཡ་ལ་སོགས་པའི་ཁོ་གནས་ཚུལ་དཔེ་མང་པོ་ཡོང་གི་རེད་གསུངས་འདུག་དེ་ཚོ། འཛམ་གླིང་གི་སྔོན་ཐོན་གྱི་མཉེན་ཆས་གཞན་དང་བསྡུར་བ་ན། ཌིབ་སིག་ཟེར་བས་རྒྱ་ནག་གི་འཁྱོག་བརྗོད་ཀྱི་བརྡ་འཕྲིན་མང་བོ་ཞིག་ཁྱབ་བསྒྲགས་བྱེད་ཀྱིན་ཡོད་སྟབས། མཉེན་ཆས་དེའི་ངོ་བོ་གང་འདྲ་ཞིག་ཡིན་མིན་དེ་འཛམ་གླིང་གིས་ངོས་ཟིན་བྱུང་བའི་རྗེས་སུ། བཀག་སྡོམ་སོགས་ལྡོག་ཕྱོགས་ཀྱི་ནུས་པ་ཞིག་ཡོང་སྲིད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཕག་གྲུའི་སྡེ་སྲིད་དང་པོ་དེ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་སྐུ་ཚེ་གི་ལོ་རྒྱུས་དང་། ལྷག་པར་དུ་ཁོང་གིས་ཁོར་ཡུག་ལ་བཟུང་བའི་གནས་ཚུལ་ཁག་བསོད་ནམས་ཚེ་རིང་གིས་ངོ་སྤྲོད་བྱས་པ་ཞིག་ལ་གསན་རོགས་ཞུ། ཁོར་ཡུག་གི་གནད་དོན་ནི་དེང་སང་གི་གནད་དོན་གསར་བ་ཞིག་མ་རེད་ལ། བོད་གཅིག་པུ་གི་གནད་དོན་ཙམ་ཡང་མ་རེད། ང་ཚོས་བོད་ཀྱི་ལོ་རྒྱུས་ཀྱི་ཐོག་གི་ཕག་གྲུ་སྲིད་གཞུང་གི་སྡེ་སྲིད་དང་པོ་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་མི་ཚེ་ལ་ཕྱིར་མིག་ཅིག་བལྟས་ཚེ། འདས་པའི་ལོ་ངོ་700་མ་ཟིན་ཙམ་གྱི་གོང་ལ་ཁོང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་མཛད་རྗེས་ཅི་འདྲ་ཞིག་བཞག་ཡོད་པ་ཤེས་ཐུབ། བོད་ཀྱི་ལོ་རྒྱུས་ཐོག་ས་སྐྱ་བའི་སྲིད་དབང་ཉམས་པའི་རྗེས་སུ་བོད་ཀྱི་སྲིད་དབང་ནི་ཕག་གྲུ་གིས་བཟུང་བ་རེད་ལ། ཕག་གྲུ་གི་སྲིད་གཞུང་ནི་1354་གི་ལོར་ལྷོ་ཁ་སྣེ་གདོང་ས་ཁུལ་དུ་བཙུགས་པ་ཞིག་རེད། སྤྱིར་ཕག་གྲུ་གི་སྲིད་དབང་གི་རིང་ལ་སྔ་རྗེས་སུ་ཕག་གྲུ་གི་སྡེ་སྲིད་12་བྱུང་ཡོད་ཅིང་། དེ་རིང་འདིར་ངོ་སྤྲོད་བྱེད་རྒྱུ་གི་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ནི་ཕག་གྲུ་གི་སྡེ་སྲིད་12་ཀྱི་ནང་ནས་སྡེ་སྲིད་དང་པོ་དེ་རེད། དེ་ཡང་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ནི་བོད་ཀྱི་ལོ་རྒྱུས་ཐོག་ཕག་གྲུ་གི་སྲིད་དབང་ཐོག་མར་འཛུགས་མཁན་གྱི་སྡེ་སྲིད་དེ་ཡིན་པར་བརྟེན། བོད་ཕྱི་ནང་གང་དུའང་སློབ་མ་ཚོས་ལོ་རྒྱུས་ཀྱི་སློབ་ཚན་གྱི་སྐབས་སུ་ཁོང་གི་སྐོར་ངེས་པར་དུ་སློབ་སྦྱོང་བྱེད་དགོས་པ་མ་ཟད། ཐ་ན་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱིས་ཀྱང་ཆེད་དུ་བོད་ལྗོངས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་གདན་འདྲེན་བྱས་ནས། ལོ་རྒྱུས་ཀྱི་ཐོག་གི་མི་སྣ་གྲགས་ཅན་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ཞེས་པ་འདིའི་སྐོར་གྱི་ལོ་རྒྱུས་སློབ་ཁྲིད་བྱེད་བཞིན་ཡོད། ཡིན་ནའང་རྒྱ་ནག་གི་སྲིད་ཇུས་ཀྱི་འོག་ནས་ཕག་གྲུ་གི་སྡེ་སྲིད་དང་པོ་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ལོ་རྒྱུས་བཤད་སྐབས་དེ་ལ་འཁྱོག་བཤད་ཁ་ཤས་བྱེད་དགོས་ཀྱི་ཡོད་པ་ནི། དཔེར་ན། ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ལྷ་ཆོས་དགེ་བ་བཅུ་དང་མཐུན་པའི་ཁྲིམས་ཡིག་ཞལ་ལྕེ་15་ཞེས་པ་ཞིག་གཏན་འབེབས་མཛད་པ་དེ་ནི་དབང་སྒྱུར་གྲལ་རིམ་གྱི་ཁེ་དབང་སྲུང་སྐྱོབ་བྱེད་པའི་ཆེད་དུ་རེད་ཟེར་བ་ལྟ་བུ་ཡིན། འདི་ནི་བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱེད་སྐབས་དེར་མར་ཁེ་སི་རྩོད་སྒྲུབ་དངོས་གཙོ་སྨྲ་བ་གི་སྤྱི་ཚོགས་ཀྱི་གཞུང་ལུགས་དང་ལྟ་བ་ཁོ་ན་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་དེ་ལ་བརྟེན་ནས་བྱུང་བའི་རིགས་པའི་གཞུང་ལུགས་ཀྱི་ཤུགས་རྐྱེན་ཞིག་རེད། ཡང་འཁྱོག་བཤད་བྱེད་པའི་དཔེ་མཚོན་གཞན་ཞིག་ནི། ཕག་གྲུ་གི་སྲིད་དབང་གསར་དུ་བཙུགས་རྗེས་ཕག་གྲུ་གི་སྡེ་སྲིད་རིམ་བྱོན་གྱིས་རྒྱ་ནག་མིང་རྒྱལ་རབས་ཀྱི་སྲིད་གཞུང་གི་བཀའ་གི་འོག་ཏུ་ཇི་ལྟར་འཛུལ་བའི་སྐོར་བཤད་བཞིན་ཡོད་པ་དེ་ཡིན། འདི་ནི་ཚང་མས་ཤེས་གསལ་ལྟར་ཆབ་སྲིད་ཀྱི་དགོས་མཁོ་གི་དབང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་པའི་དཔེ་མཚོན་གསལ་བོ་ཞིག་རེད། ཡིན་ནའང་ང་ཚོ་མི་ཕལ་བ་མང་ཆེ་བར་མཚོན་ན། ང་ཚོས་ཐོག་མར་ཤེས་དགོས་པ་ནི་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ཟེར་བ་ནི་མི་ཅི་འདྲ་ཞིག་ཡིན་པའི་མི་ཚེ་གི་ལོ་རྒྱུས་དེ་རེད་མ་གཏོགས་ཆབ་སྲིད་ཀྱི་རྩོད་པ་དེ་མ་རེད། དེས་ན་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ཞེས་པའི་མིང་འདི་ལས་ཏཱ་སི་ཏུ་ཟེར་བ་དེ་ནི་སོག་པོ་ཡོན་རྒྱལ་རབས་ཀྱིས་བྱང་ཆུབ་རྒྱལ་མཚན་ལ་གནང་བའི་ཆོ་ལོ་ཞིག་ཡིན་ཞེས་ཟེར་བཞིན་ཡོད་ལ། དེ་ཡང་བོད་ཀྱི་ལོ་རྒྱུས་ཐོག་ཏུ་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ཙམ་མིན་པར་སི་ཏུ་ཞེས་པའི་མིང་འཛིན་མཁན་གཞན་ཡང་ཡོད་པ་ནི། དཔེར་ན་སུམ་རྟགས་ཀྱི་འགྲེལ་བའི་ཁྲོད་དུ་སི་ཏུ་གི་འགྲེལ་ཆེན་དང་སི་ཏུ་གི་ཞལ་ལུང་ཞེས་ཡོད་པ་དེ་དག་གི་རྩོམ་པ་པོའི་མིང་ལ་སི་ཏུ་པཎ་ཆེན་ཞེས་འབོད་པ་དེ་ལས་ཤེས་ཐུབ། ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ལོ་རྒྱུས་གླེང་སྐབས། སྤྱིར་བཏང་མི་མང་ཆེ་བས་ཁོང་གི་སྐོར་གྱི་གླེང་གཞི་གསུམ་ནི། ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་རིགས་རྒྱུད་རླངས་ཞེས་པ་དེའི་སྐོར་དང་། དེ་ནས་ཕག་གྲུ་ཞེས་པའི་ཐ་སྙད་འདིའི་ལོ་རྒྱུས་ཀྱི་སྐོར། དེ་ནས་ཁོང་ལ་ཏཱ་སི་ཏུ་ཞེས་པའི་གོ་གནས་དེ་ཇི་ལྟར་ཐོབ་པའི་ལོ་རྒྱུས་བཅས་གླེང་གཞི་འདི་གསུམ་གྱི་ཐོག་ནས་ཕག་གྲུ་སྲིད་གཞུང་གི་སྡེ་སྲིད་དང་པོ་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ལོ་རྒྱུས་མཚོན་ཐུབ་པར་བྱེད་བཞིན་ཡོད། ཡིན་ནའང་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་མཛད་རྗེས་ནི་ཆབ་སྲིད་དང་ཆོས་ལུགས་ཁོ་ན་ཙམ་མ་རེད། དེ་མིན་པའི་དཔེ་མཚོན་ཞིག་དྲངས་ན། ཁོང་གིས་སྐབས་དེར་ཤིང་འཛུགས་ནགས་སྐྲུན་གྱི་ལས་གཞི་ཇི་ལྟར་སྤེལ་བའི་སྐོར་རེད། དེ་ཡང་རླངས་ཀྱི་པོ་ཏི་བསེ་རུ་རྒྱས་པ་ཟེར་བའི་དཔེ་ཆ་དེའི་ནང་དུ། ཏ་སི་ཏུ་རང་ཉིད་ཀྱི་བཀའ་ཆེམས་འདི་ལྟར་བཀོད་ཡོད་དེ། རང་རེའི་ས་ཆ་དབང་རིགས་ཐམས་ཅད་དུ། སྐྱེ་ཤིང་ལྕང་མ་སྐྱེ་དངོས་འབུམ་ཕྲག་གཉིས་རེ་ལོ་རེ་བཞིན་དམ་བཅའ་བྱས་ནས་འཛུགས་དགོས་ཤིང་། ལྕང་ཁྲིམས་པ་བསྐོས་ནས་རྩིས་ལེན་པ་དང་བྱིན་ཐར་བྱེད་དགོས། ཡུལ་དང་ལུང་བ་ཐམས་ཅད་སྐྱེ་ཤིང་ངན་དུ་སོང་འདུག་པས། གཉེར་མི་བྱེད་པ་རྣམས་ཀྱང་ནམ་ཟླ་དུས་དང་བསྟུན་ནས་ཤིང་ལ་རྩ་བཀོག་མི་བྱེད། ཟོར་བ་དང་ལག་ཆ་རྣོན་པོས་ས་མཚམས་སུ་བཅད་ལ། བཅད་པའི་ཤུལ་དེར་ཤིང་སྐྱེ་བའི་ཐབས་བྱེད་དགོས་ཞེས་བཀོད་ཡོད་པ་ལྟ་བུ་ཡིན། འདིའི་ཐོག་ནས་ཏ་སི་ཏུ་བྱང་ཆུབ་རྒྱལ་མཚན་མཆོག་གི་སྐབས་དེའི་སྲིད་ཇུས་ནི་སྐབས་ཐོག་གི་ཁེ་ཕན་ཙམ་མིན་པར། མིག་རྒྱང་རིང་བོའི་བོད་ཀྱི་ཡུལ་ཁམས་དང་མི་མང་གི་བདེ་སྡུག་ལ་ཁ་གཏད་ཡོད་པ་ཤེས་ཐུབ། བོད་ཀྱི་ལོ་རྒྱུས་སྨྲ་བ་ཚོས་ཏ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ཕག་གྲུ་གི་སྲིད་རབས་ཀྱི་སྐབས་ལ་རྒན་མོ་གསེར་མཁར་གྱི་དུས་ཚོད་ཞེས་སྡོམ་ཚིག་བརྒྱབ་ཡོད། དེའི་ནང་དོན་ནི། སྐབས་དེ་དུས་ཨ་ཡེ་རྒན་མོ་ཞིག་གིས་གསེར་གྱི་ཁུར་བོ་ཞིག་ཁུར་ནས་སོང་རུང་དེ་ལ་གནོད་པ་བྱེད་མཁན་མེད་པར། དུས་བདེ་ཞོད་འཇགས་ཡིན་པའི་སྤྱི་ཚོགས་ཀྱི་གནས་བབ་ལ་བསྟོད་པ་བཏང་ཡོད། དེས་ན་ཏ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ལོ་རྒྱུས་ཀྱི་དུས་སྐབས་གཞན་དང་མི་འདྲ་བར། དེ་འདྲའི་སྤྱི་ཚོགས་ཀྱི་གནས་བབ་ཞིག་ཇི་ལྟར་བསྐྲུན་ཐུབ་པ་རེད་དམ། དེ་ནི་མི་མང་བོ་ཞིག་གིས་ཤེས་འདོད་ཆེ་བའི་དྲི་བ་ཞིག་ཡིན་སྲིད། ཏ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་དབང་ཆ་འཕྲོག་རྩོད་ཀྱི་རིམ་པ་མང་བོ་ཞིག་བརྒྱུད་པའི་མཐའ་མར། ཁོང་གིས་ས་སྐྱ་བ་གི་ལག་ནས་བོད་ཀྱི་སྲིད་དབང་འཕྲོག་སྟེ་ཕག་གྲུ་སྲིད་གཞུང་གི་སྡེ་སྲིད་དང་པོར་གྱུར་བ་རེད་ལ། ཁོང་གིས་སྡེ་སྲིད་སྐྱོང་བའི་རིང་ལ། རི་རྒྱ་ལུང་རྒྱ་བསྡམས་པ། ཆུ་ཆེན་ལ་ཟམ་པ་དང་ཀོ་གྲུ་གསར་འཛུགས། ལམ་འཕྲང་དབེན་པ་ཇི་ཡོད་ལ་འཇིགས་སྐྱོབ། ཞིང་འབྲོག་མི་མང་ལ་དཔྱ་ཁྲལ་ཆག་ཡང་། དབུས་གཙང་དང་མངའ་རིས་ཀྱི་ཕྱོགས་ཀྱི་ས་ཚིགས་རྣམས་ལ་རྫོང་ཆེན་13བརྩིགས་ཏེ། རྒྱལ་ཁབ་ཀྱི་དཔལ་འབྱོར་འཛུགས་སྐྲུན་དང་མི་མང་གི་སྐྱིད་སྡུག་བཅས་ལ་ལྟ་རྟོག་ཡག་པོ་བྱས་པའི་ཞོར་ལ། ཁོང་གིས་དྭགས་པོ་བཀའ་བརྒྱུད་པར་མདོ་ཕྱོགས་ཀྱི་བཤད་གྲྭ་གསར་གཏོད་མཛད་རོགས་བྱས་པ་མ་ཟད། བོད་ཀྱི་ཡུལ་ཁམས་གང་ས་གང་དུ་སྐུ་གསུང་ཐུགས་རྟེན་གསར་བཞེངས་དང་མཐུན་སྦྱོར་གནང་སྟེ་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྒྲུབས་པ་དང་། དེ་དང་བསྟུན་ནས་ལྷ་ཆོས་དགེ་བ་བཅུ་གཞིར་བཟུང་ནས་ཁྲིམས་ཡིག་ཞལ་ལྕེ་15ཟེར་བ་ཞིག་གཏན་འབེབས་བྱས་པ་རེད། འདི་ལྟར་དཔལ་འབྱོར་འཛུགས་སྐྲུན་དང་སྤྱི་ཚོགས་ཀྱི་བདེ་དོན། ཆོས་ཕྱོགས་ཀྱི་མཛད་འཕྲིན། ཁྲིམས་ལུགས་གཏན་འབེབས་བཅས་སྲིད་གཞུང་ཞིག་གི་རྨང་གཞི་གི་འཛུགས་སྐྲུན་ཡག་པོ་ཞིག་བཙུགས་པ་ལ་བརྟེན་ནས། ཁོང་གི་དུས་སུ་བོད་ཁམས་ཡོངས་སུ་སྔར་ལས་བདེ་སྐྱིད་དང་ཞི་བདེ། དར་རྒྱས་བཅས་བྱུང་ཡོད། ལོ་རྒྱུས་སྨྲ་བ་རྒྱལ་མོ་འབྲུག་པ་ལགས་ཀྱིས་ཁོང་གི་ཆོས་སྲིད་གཉིས་ཀྱི་མཛད་རྗེས་ཀྱི་སྐོར་ལ། བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ཞེས་པའི་ནང་དུ་དོན་ཚན་བཞི་གི་སྒོ་ནས་ཕྱོགས་བསྡོམས་བྱས་ཡོད་པ་ནི་འདི་ལྟར། དང་པོ། དཔུང་སྟོབས་ཤུགས་སྣོན་བརྒྱབ་སྟེ་ཕག་གྲུ་གི་སྲིད་དབང་སྲ་བརྟན་དུ་བཏང་། གཉིས་པ། མང་ཚོགས་ཀྱི་ཁྲལ་རིགས་ཆག་ཡང་བཏང་སྟེ་དཔལ་འབྱོར་འཕེལ་རྒྱས་བཏང་། གསུམ་པ། གཞིས་རྫོང་དགོན་སྡེ་བརྒྱབ་སྟེ་འཛུགས་སྐྲུན་རྒྱ་ཆེར་སྤེལ། བཞི་བ། ལྷ་ཆོས་མི་ཆོས་སྤེལ་ཏེ་ཡུལ་ཁྲིམས་གཏན་འབེབས་མཛད་ཅེས་དོན་ཚན་རེ་རེ་བཞིན་འགྲེལ་བཤད་ཞིབ་ཕྲ་བརྒྱབ་ཡོད་པ་མ་ཟད། ཕག་གྲུ་གི་སྡེ་སྲིད་དང་པོ་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ནི་མཁྱེན་རྒྱ་ཡངས་ཤིང་དཔའ་མཛངས་ལྡན་པ་དང་། ཐབས་མཁས་ཐུགས་རྗེ་གི་བདག་ཉིད་ཆེན་པོ་བོད་ཀྱི་ལོ་རྒྱུས་མི་སྣ་རླབས་པོ་ཆེ་ཞིག་ཡིན་ཞེས་རྗེས་སུ་ཡི་རང་གི་གཟེངས་བསྟོད་ཀྱང་བྱས་ཡོད། དེས་ན་ལོ་རྒྱུས་མི་སྣ་འདིའི་རྣམ་ཐར་ནི་ཅི་འདྲ་ཞིག་ཡིན་ནམ་ཟེར་ན། ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་ནི་སྤྱི་ལོ་1302གི་ལོར་སྐུ་འཁྲུངས། དགུང་ལོ་9བར་མཁན་ཆེན་ཚུལ་དར་བའི་དྲུང་ནས་རབ་ཏུ་བྱུང་། དགུང་ལོ་14བར་ས་སྐྱ་ལ་བྱོན་ནས་སློབ་གཉེར་མཛད། དགུང་ལོ་21པ་སྤྱི་ལོ་1322ལོ་གི་ཟླ་བ་9པའི་ཚེས་14གི་ཉིན་སྣེ་གདོང་རྩིས་བླངས་ནས་ཕག་གྲུ་གི་ཁྲི་དཔོན་མཛད། དགུང་ལོ་53པ་1354གི་ལོར་བོད་ཡོངས་ལ་དབང་སྒྱུར་དངོས་སུ་བྱེད་ཐུབ་པར་གྱུར། 1371གི་ལོར་དགུང་ལོ་70ཐམ་པ་གི་ཐོག་ནས་དགོངས་པ་རྫོགས་པ་ཞིག་རེད། གོང་ས་རྒྱལ་བ་རིན་པོ་ཆེ་ཡིས་དེ་རིང་བསྐྱར་དུ་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་སྩལ་ཡོད། རྒྱལ་སྤྱིའི་གསར་འགོད་རང་དབང་རྩོད་ལེན་པ་ཚོས་ཨ་རིའི་གཞུང་གིས་ཨ་རིའི་འཛམ་གླིང་གསར་འགྱུར་ལས་ཁུངས་མེད་པར་བཟོ་རྒྱུའི་ཐག་གཅོད་དེ་ལ་སྐྱོན་བརྗོད་བྱས་འདུག། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པ་གི་དུས་ཚོད་6ཕྱེད་ཀ་ནས་7པ་དང་། 9ནས་9ར་ཕྱེད་ཀ། ཡང་དགོང་མོ་གི་ལས་རིམ་ཁག་9ཕྱེད་ཀ་ནས་10པའི་བར་རྒྱང་སྲིང་བྱ་གི་ཡོད་པས། རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད།